བསྡད་སོང་། ད་དེ་ལས་ལྷག་ག་མེད་ནས་དེ་ལས་སྐྱོ་བ་འདྲ་བོ་མེད་བསྡད་ཀྱི་འདུག་སྤུས་ཀ་རང་གི་ཐོག་ནས་ང་རས་ད་ཅི་གོང་དུ་ཞུས་ཞུས། ང་རས་དང་པོ་ཁོ་ར་ནས་ད་ཅིག་ཁོང་གི་ཕྱག་རྫས་དེ་ལ་ཡ་རྗེས་སུ་ཡི་རང་ཡོད་པའི་མི་སོང་ཙང་། ག་རེ་གནང་བ་ཡིན་ན་དེ་ཡག་པོ་ཅིག་མཐོང་བསྡད་ཡོད་རེད། ཨ་ནི། ད་དཔེར་ན་ང་ཚོ་གཙུག་ལག་ཁང་ལ་ཕེབས་པ་ཡིན་ན་ཕ་གིར་ཡོད། སྤྱན་རས་གཟིགས་སྐུ། སྤྲུལ་ལྗང་སྐུ། ད་ག་ནང་བཞིན་གྱི་སྟོན་པའི་སྐུ་བྱས་འདུག་བྱས་ཡོད་རེད། བྱས་ཙང་དེ་གས་དེ་གཟིགས་པ་ཡིན་ན་ང་གཅིག་པོ་མ་རེད། གཞན་དག་སུ་ཕ་གིར་གདན་འདྲེན་ཞུས་པ་ཡིན་ན་ཨ་མ་འོ་དེ་འདྲས་ཡག་ག་ལ་དེ་ག་པར་བཞེངས་གནང་བ་རེད། སུས་བཞེངས་གནང་བ་རེད་གསུང་མཁན་ཅིག་མ་གཏོགས་ཡོད་མ་རེད། ཕྱི་ནང་མི་སུ་ཡིན་ནའི། འདི་དང་ཆབས་ཅིག་ལ་ཡང་ང་བཀའ་འདྲི་གནང་བྱས། དགོན་པ་གཞན་དག་མང་པོ་ཅིག་ནང་ལ་ཨ་ནི་སྐུ་མང་པོ་ཞེ་དྲག་འདུག་ཁྱེད་རང་དེ་དཔེ་ཐུན་མོང་མ་ཡིན་པའི་སྐུ་ཐང་ཆེན་པོ་ཞེ་པོ་ཅིག་མི་འདུག་གཞན་དག་གང་ཡང་མི་འདུག་དེ་ག་རེ་རེད་ཟེར་ཡང་ད་ཁོང་ཚོ་སྐད་ཆ་དྲི་ཡག་ལ་ཡ་དགའ་པོ་སོང་ཙང་དེ་འདྲས་དྲིས་འདུག་ཨ། དེ་ཟེར་དུས་ངས་ཕར་ལན་ལ་ཡ་བདེན་པ་ཡིན་ལ། འདི་ང་ཚོའི་ཐུན་མོང་མ་ཡིན་པའི་ཕྱག་རྫས་ཅིག་རེད། འདིའི་ནང་དེ་སོ་སོ་དགོས་ཡ་དེ་གས་དེ་ཡོད་རེད། འདིའི་སྒང་དེ་ང་ཚོ་བོད་ལ་ཕར་ལོག་འགྲོ་དུས་འཁྱེར་དགོས་བྱུང་ན་དེ་ཞེ་དྲག་ཡང་ང་ཡོད་རེད། བྱས་ཙང་ངས་དེ་ཚོ་གསུམ་བལྟས་ནས་འདི་བཞེངས་པ་ཡིན་ཟེར་དུ་ཞུ་ཡོད། ཧ་ལས་པའི་ཡག་པོ་བྱུང་ཡོད་རེད། ད་ག་ནང་བཞིན་གྱི་དེ་ཡོད་རེད། ང་ཚོས་ད་ཅིག་བློ་གསར་པ་རེ་ཅིག་ག་རེ་བཏོན་ཡོད་ཟེར་ན། ད་བཙུན་དགོན་སྒྲོལ་མ་གླིང་འདི་བཞེངས་པ་ཅིག་ལ་ཡ་ད་མི་སྦྱིན་བདག་བརྒྱ་ཕྲག་མང་པོས་ཕྱག་དངུལ་གནང་བྱས་དེ་བྱས་ཡོད་རེད། འདི་གས་དེ་ལ་ཡ་ག་རེ་བཀའ་དྲིན་རྗེས་དྲན་བྱེད་ཡ་ལ་ཡ་ཨ་ནི་ཤིང་སྡོང་གི་ལོ་མ་མང་པོ་བྱས། ལོ་མའི་སྒང་ལ་སྦྱིན་བདག་ཚོའི་མཚན་བྲིས་བཞག་དེ་འདྲས་ཅིག་ད་དེ་ང་ཚོས་ཅིག་སོ་སོ་རང་གི་བསམ་བློ་བཏང་བྱས་བཟོས་བཞག་ཅིག་ཡིན། དེའི་ནང་ལས་ཨ་ནི་ཁོང་གི་ཕྱག་རྫས་དེ་བེད་སྤྱོད་བཏང་བྱས་བཟོས་ཡོད། ད་སྙིང་རྗེ་མོ་ཞེ་དྲག་ཆགས་ཡོད་རེད། ལགས་འོང་། དཔེ་སྙིང་རྗེ་མོ་ཆགས་ཡོད། ད་དེང་སང་དགོན་སྡེ་ཁག་དང་དེ་ཚོའི་ཚོགས་པ་ཁག་ནང་ལ་ཡང་གོས་ཐང་དེ་ཞེ་པོ་ཅིག་དར་ཡོད་རེད་ལ། སྤྱིར་བཏང་ད་རྒྱ་གར་ནང་གོས་ཐང་དེ་དར་དུས་ཅིག་མི་ལ་ཡང་དུས་རབས་དུས་རབས་དེ་དར་སྲོལ་ཅིག་ཡོང་གི་འདུག་ཨ་ལ། ད་ལྟའི་ཆ་ལ་ཡང་སྐུ་ཞབས་ཁོ་རང་གི་དེ་ཕྱག་ལས་དེ་སྤུས་དག་པོ་བྱས། ཨ་ནི་ཅིག་དུས་ཚོད་དུས་ཚོད་ཏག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 ་བསྒྲུབས། དེ་ནི་ཅིག་ཡིན་དུས་ཙང་ནས་ད་ཕལ་ཆེར་ཁྱབ་ཆེན་པོ་ཞེ་པོ་ཅིག་སྐུ་ཞབས་ཁོ་རང་གི་ད་རྡོ་ཆུང་འདི་ལ་ཁོ་རང་གི་ཁྱབ་ཆེ་ཤོས་ཡིན་གྱི་རེད་བསམ་གྱི་འདུག་ད་ལྟའི་ཆར་ཅིག་རྒྱ་གར་ནང་དགོན་སྡེ་ཁག་ཆ་ཚང་གདན་ས་གསུམ་རེད། ཨ་ནི་དེ་བ་ལྡེ་ར་ལྡུན་དེ་བ་ད་ལྟ་བཀའ་བརྒྱུད་དགོན་པ་དང་ཨ་ནི་ས་སྐྱ་དགོན་པ་དང་ད་དེ་བ་རྒྱ་གར་ནང་རྒྱལ་ཡོངས་ཚང་མ་ལ་དེ་ག་ནང་བཞིན་བལ་ཡུལ་དང་རྙིང་མ་དགོན་པ་ད་ཨ་ནི་དེ་ག་ནང་བཞིན་ཕྱི་རྒྱལ་དགོན་པ་ཚང་མའི་ནང་ལ་ད་ཅིག་ཕལ་ཆེར་ཁྱབ་བསྡད་ཡོད་རེད། དེ་སོང་ཙང་དེ་ཅིག་ག་ཞུ་རེད་ད། ཡག་པོ་ཞེ་དྲག་རེད་བསམ་འདུག་ལགས་འོང་། དེ་ག་ཚོ་ཅིག་སོ་སོ་སོའི་གི་ག་ཞུ་རེད་ད་ཅིག་ལག་ཤེས་ལྟ་བུ་འདྲ་མ་འདྲ་ཡོད་རེད་དེ། སོ་སོའི་གདུལ་བྱ་འཕྲིན་ལས་རེད་བ་ལ། གཅིག་ནས་ང་ཚོ་བོད་པས་ད་ཚེ་སྔོན་མ་དང་ཚེ་འདི་ཕྱི་གཉིས་ཁས་ལེན་བྱེད་ཀྱི་ཡོད་ཙང་ཚེ་སྔོན་མའི་བསོད་ནམས་རྒྱབ་རྟེན་དང་ཅིག་ལམ་འགྲོ་རེད། ཚེ་འདི་ལ་ཅིག་ལས་ཀར་ཅིག་དཔེར་ན་དེ་འདྲ་ཞིག་རྩོམ་པ་ཡིན་ནའི་བར་ཆད་མེད་པ་ཅིག་ཚང་མ་མཐུན་རྐྱེན་ཆ་ཚང་བྱས་བྱས། སྐུ་ཞབས་ཁོ་རང་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ཨ་ཅག་ལགས་དེའི་ཕྱག་ལས་བཙུན་པོ་ཞེ་དྲག་ཡོད་རེད། ཨ་ནི་སྐུ་ཞབས་ཁོ་རང་དཔེ་དབྱིངས་ཞེ་པོ་ཅིག་ཡོད་མཁན་ཅིག་གཞན་དང་མ་འདྲ་ཡོད། ད་ཅིག་ག་ཞུ་རེད་ད་ཅིག་དགའ་པོ་ཞེ་པོ་ཅིག་ཡོད་རེད། ད་ཕྱག་ལས་དེ་རྩལ་བཏོན་པས། དེ་འདྲ་བྱས་སོང་ཙང་དེ་ག་ནང་བཞིན་ལས་ཀའི་ཤུགས་ཞེ་པོ་ཅིག་ཐེབས་ཡོང་གི་རེད་བ། ཨ་ནི་དགེ་ཕྲུག་དེ་ཚོ་ལ་བྱམས་སྐྱོང་ཡག་པོ་ཞེ་དྲག་ཡོད་རེད། ཅིག་དེ་འདྲའི་གི་ག་ཞུ་རེད་ད་མགོ་སྐོར་ཡ་འདྲ་བོ་ཅིག་ཁེ་བཟང་བཟོ་ཡ་འདྲ་བོ། དགེ་རྒན་དགེ་ཕྲུག་བར་དུ་དེ་འདྲའི་རྙོག་དྲ་བཅུག་ནས་དགོས་ཡ་ཟེར་ཡོད་མ་རེད་ལགས། དགེ་ཕྲུག་མང་ཐག་ཆོད་ཡོད་རེད། སྦྱང་མཁན་ད་ཐོན་པ་ལ་མང་པོ་ཡོད་ཀྱི་རེད་བ་ལ། སློབ་སྦྱོང་ཐོན་རྒྱུ་བ་མང་པོ་དེ་ཁོ་རང་ཚོ་དེ་ག་ནང་བཞིན་ཕན་ཐོགས་བྱུང་བསྡད་ཡོད་རེད་བ་ལ། ངས་བྲིས་རྒྱུ་རི་མོ་ལ་ཅིག་ཐུགས་མོས་ཆེན་པོ་ཞེ་པོ་གནང་གི་རེད། ང་རང་གི་ཡིན་ནའི་ད་ཅིག་རི་མོ་བྲིས་རོགས་གནང་གསུངས་པ་དེ་དེ་ཆ་ཚང་བ་སླ་བཅོས་རུ་མ་བྱས་པ་ཅིག་ད་མི་ཕ་གི་འགྲོ་སོང་རྒྱུ་ཆ་གོས་ཆེན་ཡ་ལ་སོགས་པ་ད་ཅིག་འགྲོ་སོང་ཆེན་པོ་ཞེ་པོ་དེ་འདྲ་བཏང་གི་ཡོད་རེད་བ། ད་འཕྲོ་བརླག་འགྲོ་གི་རེད་བསམ་པས་ཅིག་བྲིས་པ་ཚང་མ་ཐིག་རེ་རེ་བརྒྱབ་བྱས། སྤུས་དག་པོ་ཅིག་བྲིས་ཅིག་ཕུལ་གྱི་ཡོད། ཅིག་གྲྭ་ཚང་ཁག་ལ་ཅིག་དགོས་ཡ་དེ་འདྲ་ད་ཐང་ག་ཆེན་པོ་ཞེ་པོ་དེ་འདྲ་དང་། ཨ་ནི་རིས་མེད་ཀྱི་ད་དགོན་སྡེ་ཁག་ས་སྐྱ་བཀའ་རྙིང་ཟེར་རྒྱུ་མི་འདུག་ཚང་མ་འདི་ལ་ཐང་ག་ཆེན་པོ་ཞེ་པོ་དེ་འདྲ་ད་ཅིག་དེ་བློ་ཡུལ་མ་ཤོང་བ་དེ་འདྲ་ཅིག་གི་ཁོང་གར་ཞུ་བར་ད་སྐུ་ཞབས་རྡོ་ཆུང་འདི་ལ་དམིགས་བསལ་ཁྱད་ཆོས་ཅིག་ཡོད་རེད། ཅིག་ལས་ཀ་རྒྱ་ཆེན་པོ་ག་རེ་བྱས་ནས་དེ་ལས་གདོང་ལེན་བྱེད་ཚུགས་འདུག་ཨང་། ད་དེ་འཇོན་ས་མ་རེད། དེ་ཆེ་སེ་འདུག་ག་ད་དེ་ལས་ཀ་ཡོང་ས་མ་རེད་ཙང་གསུངས་མ་རེད། ཚང་མ་ལ་ཅིག་འདོད་པ་བསྐངས་བྱས། དེ་ཡང་ང་ཚོས་ང་རང་རྟག་པར་རེ་ཞིག་ཁོ་རང་ལ་ཞུ་རྒྱུ་བྱུང་། དེ་དཔེ་མ་སྲིད་ང་ཚོས་ནི་ལྕོགས་ས་མ་རེད་ཟེར་ཏེ། ལས་ཀ་རྒྱ་ཆེན་པོ་དེ་རེད་ལ་དཔེ་མ་སྲིད་ཡག་པོ་རེད་ཤག་ཨ་ནི་ལྷག་པར་དུ་ཅིག་བོད་ནས་གསར་འབྱོར་གྱི་ཕྲུ་གུ་དེ་འདྲའི་ཚིམ་པོ་བཤད་དེ་ཡིན་དུས་ཚོ་ལ་ལས་ཀ་རག་ཁོང་ཚོ་ལ་སློབ་སྦྱོང་ཅིག་རག་སྤྱི་ཚོགས་ལ་ཕན་ཐོགས་ཡོད་པ། ཨ་ནི་ང་རང་ཚོ་བོད་ཀྱི་རིག་གཞུང་ ཚེམ་བུ་ད་དེ་གོས་དང་གོས་སྐུ་བཞེངས་ཡས་དེ་ཚོ་ལ་དཔེ་ཅིག་ག་རེ་ཞུ་རེད་ད་ཡར་རྒྱས་ཅིག་ཅིག་སྤྱིར་བཏང་ཡོད་ད་དེ་གོས་སྐུ་བཞེངས་ཡས་ད་དུ་བ་ག་ནོར་བུ་གླིང་ག་དང་ག་ས་ལ་ཡོད་རེད་བ་ལ། ཡིན་ནའི་ད་ཅིག་འདི་ཁོ་རང་གི་སྒེར་གྱི་ཚོགས་པ་ཡིན་དུས་ཙང་ཚགས་ཁ་ཚུད་པོ་ཞེ་པོ་འདུག་ག་ལ། སློབ་ཕྲུག་ཚོ་ལ་ཡར་རྒྱས་ཡག་པོ་ཡོད། ཁོ་རང་ཚོ་ལ་ལག་ཤེས་ཡག་པོ་འཇགས། སྤྱི་ཚོགས་ལ་ཕན་ཐོགས་ཆེན་པོ། ཨ་ནི་སྐུ་ཞབས་ཁོ་རང་ལ་ད་ཁེ་བཟང་ཡོད་ཀྱི་མེད་ན་ཧ་གོ་མི་འདུག་པ། ཡིན་ནའི་སྤྱི་ཚོགས་ལ་ཕན་ཐོགས་ཆེན་པོ་ཞེ་དྲག་འདུག་དེ་ངས་དུས་རྒྱུན་བསྔགས་བརྗོད་ཞུ་གི་ཡོད། ཨོ་དེ་དཔེ་ཡག་པོ་རེད་པ། དངོས་གནས་དྲང་གནས་ཡག་པོ་རེད། ག་ཟེར་ང་ཚོ་དེང་སང་བོད་པའི་སྤྱི་ཚོགས་ནང་ལ་ཡ། ཁ་ནས་ང་ཚོའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ཟེར་བྱས་ཚང་མས་ཞལ་ལ་བཏགས་བཞག་ཡོད་རེད། ཡིན་ནའི་དངོས་གནས་དྲང་གནས་ཅིག་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་དེ་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་ཞུ་ཡ་ལ་ཡ་དངོས་གནས་མི་རེ་ངོ་རེ་ནས་དཀའ་ལས་ག་རེ་རྒྱག་གི་འདུག་བལྟས་བྱས་བྱེད་དུས་ཙམ་པ། ཕྱོགས་ཁ་ཤས་ནས་ནི་དངོས་གནས་ཡག་པོ་ཞེ་དྲག་རེད་དེ། ཕྱོགས་ཁ་ཤས་ནས་ཨ་ཙི་གང་དྲག་བསམ་ས་མང་པོ་ཡོད་རེད་པ། བྱས་ཙང་དེ་འདྲས་སོང་ཙང་དཔེར་ན་ད་ལྟ་ཚེམ་དྲུབ་ལག་ཤེས་དེ་ཨ་ནི་ཐུན་མོང་མ་ཡིན་པའི་བོད་ཀྱི་ལག་ཤེས་ཅིག་རེད་དེ་ཤག་དེ་ཞུ་དུས། ད་དཔེར་ན་ང་རའི་འཛམ་གླིང་ཆོས་འབྱུང་དེ་ནང་གི་མཐོང་རྒྱ་ཆུང་ཆུང་ཅིག་ཆ་ནས་ཞུས་པ་ཡིན་ན། ཚེམ་དྲུབ་ཟེར་ཡ་དེ་ལག་ཤེས་དེ་ང་ཚོ་བོད་པ་གཅིག་པོ་མ་རེད། འཛམ་བུ་གླིང་མང་པོ་ཅིག་ལ་ཡོད་པ་ཅིག་རེད་ཤག་རེད་ཤག་དེ་ང་ཚོའི་བོད་པའི་གནང་སྟངས་དེ་ནི་གཞན་དག་སུ་གཅིག་དང་མ་འདྲ་ཅིག་རེད་དེ་ཤག་བྱས་ཙང་དེ་འདྲས་སོང་ཙང་ང་རའི་སེམས་པ་གཏིང་དེ་ལས་དངོས་གནས་དྲང་གནས་བོད་པའི་རིག་གཞུང་གཞན་སུ་གཅིག་དང་འབྲེལ་བ་མེད་པ་ཅིག་ང་ཚོ་སོ་སོ་རང་གི་བྱས་ནས་ཉར་ཐུབ་པ་ཅིག་དེ་རེད་ཤག་ཨ་བསམ་བསམ་རབ་ཅིག་དེ་འདྲ་བྱུང་འདུག་ད་ག་ནང་བཞིན་གྱི་ད་དེའི་རིགས་ཀྱི་ལག་ཤེས་དེ་འཛམ་གླིང་གཞན་མང་པོ་ཅིག་ལས་ཡར་འགྲོ་ཡ་བཞག་ནས་མར་ཉམས་འགྲོ་གི་རེད། གང་ཞུས་ན་མང་པོ་ཅིག་ད་འཕྲུལ་འཁོར་དང་འཕྲུལ་ཆས་དང་དེ་འདྲས་བེད་སྤྱོད་བཏང་བྱས་བཟོས་ན་མ་གཏོགས་ཅིག་ལག་པས་དཀའ་ལས་བརྒྱབ་བྱས་བཟོ་ཡ་དང་ཕ་གི་དེ་ཉུང་ཉུང་ཞེ་པོ་ཅིག་སོང་ཙང་དེའི་ཆ་ནས་ཡིན་པ་ཡིན་ནའི་ང་ཚོའི་དེ་ཧ་ལས་པའི་ཡག་པོ་ཅིག་ཆགས་བསྡད་ཤག་ཨ་ནི་ཡང་ཕྱོགས་གཅིག་ནས་བསམ་བློ་བཏང་དུས་ང་ཚོའི་སྤྱི་ཚོགས་ནང་ལ་ཡ་གཞོན་སྐྱེས་ལས་མེད་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་གཞོན་སྐྱེས་ཚང་མ་ལོ་གཅིག་སློབ་སྦྱོང་བྱས་བྱས་ནས་གང་ག་ཞབས་བཀྱག་མཐོ་པོ་དེ་འདྲའི་སྒང་ལ་བཞུགས་བྱས་ནས་ཕྱག་ལས་གནང་ཡག་གི་ད་ག་རེ་ཟེར་ནུས་པ་ཟེར་ནས་དེ་འདྲས་གཞོན་སྐྱེས་100ཡོད་ན་100དེ་གང་ག་ལོག་དེ་འདྲས་ཡོང་གི་རེད་པས་ཟེར་ན་རྩ་ནས་ཡོང་གི་མ་རེད། དེ་འདྲས་སོང་ཙང་ཡང་ཁ་ཤས་སོ་སོའི་ཕྱག་དང་དེ་འདྲས་ཀྱི་ཆ་ནས་ཡང་ལག་རྩལ་བསྟན་ཐུབ་ཡ་དེ་འདྲས་ཡོད་སོང་ཙང་འདི་བསྟན་ཡ་དེ་སོ་སོའི་རིག་གཞུང་ཅིག་ཐོག་ལ་བསྟན་ཐུབ་དེ། དེ་ཚོའི་རིགས་ཀྱི་ཨ་ནི་ཤེས་བྱ་དེ་ངས་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད། བྱས་ཙང་དེ་འདྲས་ཀྱི་ཆ་ནས་ཞུས་པ་ཡིན་ན་ད་ལྟ་དབུ་རྡོ་རྗེ་དབང་ཕྱུག་ལགས་ཀྱིས་ཨ་ནི་གཞོན་སྐྱེས་མང་པོ་ཅིག་བདག་པོ་སྐྱོན་བྱས་བསླབ་གནང་པ་དེ་ལ་ཡ་ཞེ་དྲག་གི་རྗེས་སུ་ཡི་རང་ཡོད་ལ། དེ་ཨ་ནི་ང་ཚོ་བོད་མི་ཚོ་ལ་ཡ་སོ་སོའི་ཅིག་གྲོད་ཁོག་གང་ཡག་གི་ལྟོ་གོས་འཚོལ་ཡ་ཙམ་མ་ཡིན་པས་ཨ་ནི་ཅིག་མི་ལ་ཕར་བསྟན་པ་ཡིན་ནའི་སྤོབས་པའི་ངང་ནས་བསྟན་ཐུབ་ཡ་ཅིག་དང་། ཨ་ནི་དེ་ཡའི་སོ་སོའི་རིག་གཞུང་དང་འབྲེལ་བ་ཆགས་ཡོང་བའི་ལག་རྩལ་ཕྱིན་པ་སོང་ཙང་ཞེ་དྲག་ཡག་པོ་རེད།